ད་རེས། གསུང་། ཡང་དག་ཐུགས། ཡང་དག་ཐུགས་ཀྱི་དེ་བདུད་རྩིའི་ཡོན་ཏན་གྱི་དབང་དེ་ག་ར་ད་ཅི་ལས་གྲུབ་སོང་། ད་ཕུར་པ་ཕྲིན་ལས། ཕུར་པ་ཕྲིན་ལས་ཀྱི་དབང་དེ་ད་རེས་ལས་འགོ་བཙུགས་ད་ལོ། དེ་དབང་དང་པ་དེ་བྱང་གཏེར་གྱི་སྤུ་གྲི། ཕུར་པ་རྣམ་གསུམ། སྤུ་གྲི་རྣམ་གསུམ། སྤུ་གྲི་རྣམ་གསུམ་ཟེར། ད་ཕུར་པ་གི་ཉམས་ལེན་ནང་ལས། ང་བཅས་ར་ད་སྔ་འགྱུར་རྙིང་མའི་གི་གཏེར་ཆོས་ཕུར་པའི་གི་ཉམས་ལེན་ནང་ལས་ཁག་ཆེ་ཤོས་ར་སྤུ་གྲི་རྣམ་གསུམ་ཟེར་ཡོད་ཟེར་གསུངས་ཡིན་པས། དེ་སྤུ་གྲི་རྣམ་གསུམ་གྱི་ནང་ན་ལས་དེ་གཅིག་དེ་བྱང་གཏེར་གྱི་སྤུ་གྲི། ད་ད་རེས་ཀྱི་དབང་དེ་ཡིན་པས། དེ་གཅིག་དེ་པདྨ་གླིང་པའི་གི་སྤུ་གྲི། སྲོག་གི་སྤུ་གྲི། སྲོག་གི་སྤུ་གྲི། དེ་ལས་གཅིག་དེ་གུ་རུ་ཆོས་དབང་གི་ཡང་གསང་སྤུ་གྲི། ཨ་ནི་རྣམ་གསུམ་དེ་དེ་སྤུ་གྲི་རྣམ་གསུམ་ཟེར། ད་གནམ་མེད་ས་མེད་ཀྱི་བྱིན་རླབས་ཆེ་ཤོས་ཡིན་ཟེར་དེ་སྦེ་གསུངས་ཡིན་པས། དེ་དེ་འབདཝ་ད་ད་རེས་སྤུ་གྲི་བྱང་གཏེར་གྱི་དེ་དབང་དེ་ཕུལ་ཚར་ཡི། ཕུར་པ་གི་དབང་དེ། དེ་ནངས་པ་ང་བཅས་ར་ངེད་ཚོ་ད་སྐུ་ཁྲུས་གནང་དགོཔ་ཡོད་རུང་དེ་ལས་སྨན་ཁང་ནང་བྱོན་དགོཔ་ཡོད་རུང་ག་ཅི་ར་མཛད་ནི་ཡོད་རུང་ནངས་པ་ངེད་ཚོ་གནང་ནི་ཨིན་ཟེར་ཞུ་ནི། ཏེ་འདི་དང་གཅིག་ཁར་ལུ་ད་ང་བཅས་ར་བཛྲ་གུ་རུ་འདི་ཡང་ད་ད་རེས་ལས་དུང་གསུམ་ཡར་སོང་ནུག་ལགས། འབུམ་གསུམ་མེན་པར་དུང་གསུམ། དུང་ཕྱུར་གསུམ། དུང་ཕྱུར་གསུམ་དང་ཕྱེད་ཀ་དེ་ཅིག། ཏེ་འདི་ང་བཅས་ར་ད་ཕན་ཡོན་འདི་དགེ་བའི་རྩ་བ་འདི་མདང་ཞག་ཞུ་དོ་བཟུམ་སྦེ་ཏེ་ང་བཅས་ར་ག་ར་ཆ་མཉམ་ལུ་ར་ཏེ་ཅོག་འཐདཔ་སྦེ་ར་ཐོབ་འོང་ཟེར་ཞུ་ནི། ཏེ་ག་ར་གིས་ག་ཅི་ཞུ་ནི་ད་རྗེས་སུ་ཡི་རང་དང་དགེ་བ་བསྔོ་བ་འདི་ཚུ་འདི་བཟུམ་སྦེ་མཛད་སྦེ་ཏེ་ང་བཅས་དབང་གྲོལ་གྲོལ་བར་ན་ལུ་ཡོདཔ་ཅིག་དུང་ཕྱུར་10་ཐམ་དེ་ཅིག་མི་འགྲུབ་ག་མནོ་ཅིག་འདུག། ཏེ་ནཱ་གིས་ར་བཛྲ་གུ་རུ་གནང་ཚུགས་པ་ཅིན་ང་པར་ཞུ་ནི་དེ་ལས་འཇམ་པས་ཟེར་ཞུ་ནི། པར་རེ་ཕུལ། ཏེ་དེ་ལས་ད་ཁ་ཙ་མ་པ་ང་གིས་གནམ་མེད་ས་མེད་ཞུ་མ་ཤེས་ཏེ་འབད་རུང་ར་བཛྲ་གུ་རུ་འཇམ་ད་ལུ་ཏེ་དམིགས་པ་བསྐྱེད་ཐངས་སྐོར་ལས་ཨ་ཙི་ཅིག་ཞུ་ཡི། ཏེ་ད་རུང་ཨ་ཙི་ཅིག་ཨ་ནི་སྐོར་སླབ་ཚུགས་པ་ཅིན་ཟེར་དེ་སྦེ་གསུངས་ནུག། ད་མཁྱེན་མི་འདི་ཚུ་ལུ་ཏེ་ཞུ་དགོཔ་མིན་འདུག། ཏེ་གནམ་མེད་ས་མེད་ང་ཞུ་ཡང་མི་ཤེས། ད་ཨ་ཙི་རེ་མ་མཁྱེན་མི་འདི་ཚུ་ལུ་ཏེ་ཨ་ཙི་རེ་ཕན་ཐོགས་པ་ཅིན་ཟེར། ད་མ་པ་ང་བཅས་རིན་ཆེན་གཏེར་མཛོད་ནང་ལུ་དབང་ལུང་ལེ་ཤ་འདུག། འདི་འབདཝ་ད་ལུ་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེར། ཏེ་རང་གི་ཚུ་ལྷ་སོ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 ་འདི་ཚུ་ཉམས་ལེན་འབད་ཚུགས་པ་ཅིན་གནམ་མེད་ས་མེད་ལེགས་ཤོམ་མས། ཏེ་འདི་མ་ཚུགས་ཏེ་འབད་རུང་ར་ཏེ་གུ་རུ་རིན་པོ་ཆེ་གཅིག་ཉམས་ལེན་འབད་བ་ཅིན་ཏེ་ཡི་དམ་གྱི་ལྷ་ག་ར་ཨ་ནཱ་ཚངམ་ཨིན་ཟེར། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཟེརཝ་ད་ག་ར་གཅིག་གི་ནང་འདུ་འོང་ཟེར། ཏེ་ང་བཅས་ར་ད་གནམ་མེད་ས་མེད་ཀྱི་ཏེ་སྒྲུབ་ཐབས་འདི་ཚུ་ཉམས་ལེན་འབད་མ་ཤེས་མི་དང་འབད་མ་ཚུགས་མི་ཡོད་པ་ཅིན་ཏེ་གུ་རུ་རིན་པོ་ཆེ་གི་ནང་མ་ཚངམ་མེད་ཟེར་ཞུ་ནི། ཏེ་འདི་ནང་ལས་ར་ད་མདང་ཞག་ཞུ་དོ་བཟུམ་སྦེ་ད་གུ་རུ་རིན་པོ་ཆེ་རང་གི་མདུན་གྱི་ནམ་མཁར་བསྒོམ། མདུན་གྱི་ནམ་མཁར་བསྒོམ། ད་གཙོ་བོ་ར་ང་བཅས་དང་པ་ར་སེམས་བསྐྱེད་བསམ་པ་སེམས་བསྐྱེད་དེ་ཞུ་ཡི་སྨོ་ལགས། སེམས་བསྐྱེད་གཙོ་ཆེ། ང་མདང་ཞག་ང་གིས་ཐེག་ཆེན་ལམ་གྱི་རྩ་བ་དམ་པ་གསུམ། དང་པ་ར་སེམས་བསྐྱེད་བསམ་པ་སེམས་བསྐྱེད། གཉིས་པ་ར་དངོས་གཞི་དམིགས་མེད་དམ་པ་མཇུག་བསྔོ་བ་དམ་པ་ཟེར་དམ་པ་གསུམ་གྱི་རྩིས་ཟིན་པ་ཅིག་གི་ཐོག་ལས་འབད་ཞིནམ་ལས་ཏེ་གུ་རུ་རིན་པོ་ཆེ་བསྒོམ་སྟེ། ཏེ་འདིའི་ངང་ལས་བསྙེན་པ་བཟླ་བ་ཅིན་ཏེ་འདི་གི་ནང་མ་ཐེབས་ཅིག་མིན་འདུག། ཏེ་མ་པ་དབང་ཞུཝ་ད་ལུ་ཏེ་ད་དོན་དག་གོ་རུང་མ་གོ་རུང་ཏེ་དབང་གི་ཚིག་འདི་ཨ་ཙི་ཅིག་འགྲེམས་སྟོན་སྦེ་ཉན་དགོ། ཏེ་འདི་གང་ལོག་སླབ་གནམ་མེད་ས་མེད་འབད་ནི་མི་འོང་། རང་གིས་ཧ་མ་གོ་སྟེ་འབད་རུང་ད་རུང་ཆ་རོགས་ཚུ་ཨ་ཙི་རེ་ཉན་དགོ་མནོ་མི་ཡོདཔ་འོང་ག་མི་ཤེས། ཏེ་འདི་ཚུ་ལུ་ཌིས་ཊརབ་ཨིང་ལིཤ་ནང་སྦེ་ཌིས་ཊརབ་འབད་ནི་ཉེན་ཁ་འདུག། ཏེ་དབང་ཞུཝ་ད་ཁུ་སིམ་སིམ་སྦེ་ཏེ་རང་གིས་ཕར་གྱི་ཚིག་འདི་ཚུ་ལེགས་ཤོམ་སྦེ་རང་གིས་ཧ་མ་གོ་སྟེ་འབད་རུང་ར་ཏེ་གུ་རུ་རིན་པོ་ཆེ་སྒོམ་སྦེ་སྡོད་པ་བཞག་མི་བཏུབ། ཏེ་ཀུན་མཁྱེན་འཇིགས་མེད་གླིང་པ་གིས་གསུངས་ནུག་མེན་ན། ཁ་མི་དགེ་བང་མཛོད་ཉེས་ལྟུང་གི་འཇུག་སྒོ་ཟེར། ཁ་ནང་ལས་བློ་ཅིག་ཐོན་པ་ཅིན་ཏེ་ལེགས་ཤོམ་འདི་བ་ཟོགཔ་འདི་མང་སུ་ཐོན་ཏེ་འོང་། སྡོད་ས་འདི་ཆོས་ཞུ་ས་ཅིག་ནང་འདི་ཏེ་བློ་འདི་ཏེ་ཟོགཔ་ཅིག་སླབ་སྡོད་པ་ཅིན་ཏེ་ཕན་པ་དང་གནོད་པ་འདྲ་འདྲ་འབྱུང་ནི་ཉེན་ཁ་འདུག་སྨོ་ལགས། འདི་བ་ཏེ་ཁུ་སིམ་སིམ་སྦེ་སྡོད་སྦེ་གུ་རུ་རིན་པོ་ཆེ་སྒོམ་སྦེ་བཞུགས་པ་ཅིན་ཏེ་རང་བཞིན་ག་ར་ཏེ་དབང་གི་གྱལ་ཁ་སྡོད་མི་འདི་ཡང་ཏེ་དུས་ཚོད་འདི་སྒོམ་ཟེར་རུང་ར་ད་གཙོ་བོ་ར་ཏེ་སེམས་ཕར་ཚུར་མ་ཡེངས་པར་གུ་རུ་རིན་པོ་ཆེ་གསོལ་བཏབ་ནི་ཨ་ནི་རེ་ཨིན། ཏེ་ག་ར་གིས་ཨ་ནི་སྦེ་ཐུགས་ཁར་བསྣམས་ཟེར་ཞུ་ནི། ད་ཅི་ལས་ང་མདང་ཞག་ཞུ་ཡི་པ་ལགས། ང་བཅས་ར་ཐེག་པ་ཆེན་པོའི་གི་ཏེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་འདི་ང་བཅས་ར་ཧི་མ་ལ་ཡ་དང་ཏེ་བོད་ལུ་དར་ཁྱབ་སྦེ་གནང་མི་འདི་ཏེ་ང་བཅས་ར་དད་པ་མོས་གུས་ཡོད་ནི་འདི་གིས་དར་ཁྱབ་སྦེ་དེ་སྦེ་གནང་གནངམ་ཨིན་པས་ཟེར། ཏེ་མ་འོངས་པ་གི་འབད་བ་ཅིན་ཏེ་ད་འདི་བཟུམ་སྦེ་དད་པ་མོས་གུས་སྐྱེ་མི་ཨ་ཙི་ལཱ་ཁག་འོང་། ཏེ་ཨ་ནི་འབདཝ་ད་ལུ་དེ་ལས་ དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཆོས་ཀྱི་སྐོར་ལ་སློབ་སྦྱོང་འབད་དགོ་ཟེར། ནི་འབདཝ་ད་ལུ་ཧེ་མ་གི་ང་བཅས་ར་རྒན་ཤོས་འདི་ཚུ་ཏེ་དད་པ་དང་མོས་གུས་ཡོད་ནི་འདི་གིས་གནམ་མེད་ས་མེད་རྒྱུ་མཚན་མ་ཤེས་ཏེ་འབད་རུང་ཏེ་དད་པ་འདི་གུ་ར་ཏེ་གཙོ་བཏོན་པ་ཅིན་འདི་གིས་མ་བཏུབ་མི་འོང་ཟེར་ང་དང་ཞག་དེ་སྦེ་ཞུ་ཡི། དཔེ་ཆ་བཞག་པ་ཅིན་དཔེ་བཞག་པ་ཅིན་ང་བཅས་ར་འབྲུག་པའི་གི་མི་རྒན་ཤོས་ཅིག་ལུ་གུ་རུ་རིན་པོ་ཆེ་མེ་ཏོག་པདྨ་ནང་ལུ་འཁྲུངས་ཡི་ཟེར་བ་ཅིན་མེ་ཏོག་པདྨ་ནང་ལུ་འཁྲུངས་ཡི་ཟེར་སླབ་ད་ལུ་འདི་གི་སེམས་ནང་ལུ་ཝའི་ག་དེ་སྦེ་ཨིན་ན་ཟེར་དོགས་པ་མ་པ་ལས་མི་སྐྱེ་མེན་ན་ལགས། གུ་རུ་རིན་པོ་ཆེ་པདྨ་ནང་ལས་འཁྲུངས་ཡི་ཟེརཝ་ད་ཨོ་སྐྱབས་སུ་མཆིའོ་ཟེར་སླབ། དེ་ཁ་ལུ་ཏེ་སེམས་ལུ་དོགས་པ་ར་མི་འོང་པས་པ་ལགས། ཏེ་འདི་ང་བཅས་ར་ཡོན་ཏན་སྦོམ་ཅིག་ཨིན་པས་ལགས། ད་ད་རེས་ནངས་པ་གི་མོ་ཌརན་གྱི་སློབ་སྦྱོང་འབད་མི་འདི་ཚུ་ལུ་ཝའི་མི་ཅིག་མེ་ཏོག་ནང་སྐྱེས་ཡི་ཟེར་བ་ཅིན་ཝའི་འདི་ག་དེ་སྦེ་འཚམས་ག་ཟེར་སེམས་ནང་ལུ་དོགས་པ་ཅིག་སྐྱེ་འོང་པས་ལགས། ཏེ་འདི་གང་ལས་ཏེ་གསང་སྔགས་ཀྱི་སྣོད་དུ་འགྱུར་བཏུབ་ཨིན་ན་མ་བཏུབ་ཨིན་ན་ཏེ་ཐེ་ཚོམ་གྱི་གཞི་ཅིག་ཨིན་པས། ཏེ་ཨ་ནི་བཟུམ་སྦེ་ང་བཅས་གནས་སྐོར་ཅིག་འགྱོ་རུང་ཡང་ཏེ་འདྲ་རུང་མ་འདྲ་རུང་ཨ་ཡི་གུ་རུ་རིན་པོ་ཆེ་ཞབས་རྗེས་ཨིན་ཟེར་བ་ཅིན་ཏེ་སྐྱབས་སུ་མཆིའོ་ཟེརཝ་མ་གཏོགས་ཅིག་འདི་ཞབས་འདི་ཡར་ག་དེ་སྦེ་ལྷོད་ལྷོདཔ་ཨིན་ན་ཟེར་མནོ་བསམ་ཅིག་མི་འོང་པས་པ་ལགས། ཨ་ནི་ང་བཅས་པི་ཡོར་ཧརཊ་ཅིག་འདུག་པ་ལགས། ང་བཅས་སེམས་ནང་ལུ་ང་བཅས་ར་ཧི་མ་ལ་ཡའི་མི་མང་ཤོས་ཅིག་ར་ཡོད། ཏེ་ཨ་ནི་བཟུམ་གྱི་ཏེ་གུ་རུ་རིན་པོ་ཆེ་མེ་ཏོག་པདྨ་ལུ་འཁྲུངས་ཡི་ཟེར་མི་འདི་ང་བཅས་ཨེག་སེཔ་ད་ཨིང་ལིཤ་ནང་ཨ་ཙི་རེ་ཞུ་དགོ་པས། ཨེག་སེཔ་འབད་ཚུགས་མི་འདི་ར་ཏེ་ང་བཅས་ར་གསང་སྔགས་ཀྱི་སྣོད་དུ་གྱུར་པའི་གི་གདུལ་བྱ་ཨ་ནི་གིས་འབད་ཨིནམ་ལས་འོང་ནི་མས་ཟེར་ང་དེ་སྦེ་མནོཝ་མས། ཏེ་ཨ་ནི་འབདཝ་ད་ལུ་ཏེ་དད་པ་མོས་གུས་ཟེར་མི་འདི་གནམ་མེད་ས་མེད་ཁག་ཆེ། ད་འདི་སྤྱི་ལས་བལྟ་བ་ཅིན་ཏེ་རྨོངས་དད་ཟེར་ལ་ལུ་ཅིག་གིས་དེ་སྦེ་སླབ་ད་མས། ཨིང་ལིཤ་ནང་སྦེ་blind faith ཟེར། ཏེ་མ་པ་དད་པ་འབད་ས་གི་ཡུལ་འདི་ལུ་ཁྱད་པར་འདུག་པ་ལགས། ཡུལ་ཡང་དག་པ་ཅིག་ལུ་དེ་ལས་མིག་ཏོ་བཙུམས་ཏེ་རྨོངས་དད་འབད་ད་པ་ཅིན་དེ་ཁྱད་མིན་འདུག་པ་དེ་ལགས། ད་ཡུལ་ལོག་པ་ཅིག་ལུ་དེ་ལས་རྨོངས་དད་འབད་ད་པ་ཅིན་ཏེ་ལམ་ལོག་པ་ཅིག་ལུ་འགྱོ་ནི་ཨིན་པས་སྨོ་ཤིག་ལགས། དཔེ་ཆ་བཞག་པ་ཅིན་མི་ལེགས་ཤོམ་ཅིག་ལུ་ང་བཅས་བློ་གཏད་ད་པ་ཅིན་ཏེ་བློ་གཏད་ས་དེ་མ་འཛོལ་ཨིན་པས་ལགས། ཏེ་མི་བྱི་ཁུ་རྐྱབ་མི་ཅིག་ལུ་བློ་གཏད་ད་པ་ཅིན་ཏེ་རོགས་ཡང་མགུ་སྐོར་རྐྱབ་རང་ཡང་མགུ་སྐོར་ནང་ཚུད་འགྱོ། ཨ་ནི་བཟུམ་སྦེ་ཏེ་དད་པ་སྐྱེ་བའི་གི་ཡུལ་འདི་ཏེ་གུ་རུ་རིན་པོ་ཆེ་བཟུམ་ཅིག་ལུ་དད་པ་སྐྱེ་ཐངས་འདི་ཏེ་ཐེ་ཚོམ་རྩ་ལས་མེད་པའི་གི་དད་པ་བློ་གཏད་འབད་ཚུགས་མི་འདི་ལུ་ཏེ་ང་བཅས་ཀྱིས་ཡིད་ཆེས་དད་པ་ཟེར། ད་མ་པ་ང་བཅས་དད་པ་ཟེར་སྐྱབས་སུ་མཆིའོ་ཟེར་ད་དད་པ་ཟེར་མི་འདི་ག་ཅི་བཟུམ་ཅིག་མནོ་བསམ་བཏང་དགོཔ་ཨིན་ན། དད་པ་ཟེར་མི་འདི་ག་ཅི་ཨིན་ན། ད་ཆོས་ཀྱི་ནང་ལུ་ཏེ་དང་བའི་དད་པ་འདོད་པའི་དད་པ་ལེ་ཤ་གསུངས་ཏེ་འདུག། ད་སྟབས་བདེ་ཏོག་ཏོ་སྦེ་གོ་བ་སྟབས་བདེ་ཏོག་ཏོ་སྦེ་མནོ་བསམ་བཏང་པ་ཅིན་དད་པ་ཟེར་མི་འདི་ང་བཅས་ཀྱི་ཊ་རསཊ་བཟུམ་ཅིག་མེན་ན། ཡིད་ཆེས་བཟུམ་ཅིག། ཡིད་ཆེས་མི་ཅིག། དཔེར་ན་ང་བཅས་ར་ནཱ་ལས་འབྲུག་རྒྱལ་ནང་བེང་ཀོག་འགྱོ་དགོ་པ་ཅིན་པའི་ལོཊ་འདི་ལུ་ང་བཅས་ཊ་རསཊ་འབད་དགོ་པས་ལགས། ཡར་སྐྱེལ་རུང་མར་སྐྱེལ་རུང་གནམ་གྲུ་སྒོ་བསྡམས་ཞིནམ་ལས་ཏེ་ཁོ་གིས་ཕར་སྐྱེལ་ར་སྐྱེལ་འོང་ཟེར་མནོ་བའི་ང་བཅས་ཡིད་ཆེས་ཅིག་འབད་དགོ་པས། ཏེ་གནམ་གྲུ་ནང་འཛུལ་སྦེ་ཡུདཔ་ཅིག་ལས་པའི་ལོཊ་འདི་ཆང་དྲངས་སྦེ་འོང་པ་ཅིན་ཨའོ་འདི་ག་དེ་སྦེ་སྐྱེལ་འོང་ག་ཟེར་ང་བཅས་དོགས་པ་ཟ་འོང་པས། ཨ་ནི་བཟུམ་སྦེ་གུ་རུ་རིན་པོ་ཆེ་ལུ་ཡིད་ཆེས་སྐྱེ་བ་ཅིན་གུ་རུ་རིན་པོ་ཆེ་ལུ་དད་པ་སྐྱེ་བ་ཅིན་ཐད་རི་བ་རི་ང་བཅས་ཟངས་མདོག་དཔལ་རི་ལུ་སྐྱེ་ཚུགས་ཟེར་བའི་གི་ཨ་ནི་ཡིད་ཆེས་ཊ་རསཊ་འདི་ཨ་ནི་ལུ་ང་བཅས་དད་པ་ཟེར་སླབ་མེན་ན་ཟེར་མནོཝ་མས། དད་པ་འདི། ད་ང་བཅས་མི་ཚེ་ནང་ན་ལུ་དད་པ་ཊ་རསཊ་འབད་དགོ་པའི་མི་ཚེ་ནང་ལེ་ཤ་ཐོན་མི་མེན་ན་ལགས། ཡར་དང་མར་འགྱོ་རུང་ཊེག་སི་ནང་ར་འགྱོ་རུང་ཌྲའི་ཝར་འདི་ལུ་ཊ་རསཊ་འབད་དགོ་པས། དེ་ལས་བཱས་ནང་འགྱོ་རུང་ཌྲའི་ཝར་ཊ་རསཊ་འབད་དགོ་པས། གནམ་གྲུ་ནང་འགྱོ་རུང་གནམ་གྲུ་བཏང་མི་འདི་ལུ་ཊ་རསཊ་འབད་དགོ་པས། ཨ་ནི་བཟུམ་ཅིག་ཊ་རསཊ་ཅིག་ལུ་ཏེ་ད་གུ་རུ་རིན་པོ་ཆེ་བཟུམ་ཅིག་ལུ་ང་བཅས་ཀྱིས་དད་པ་སྐྱེ་ཐབས་འདྲཝ་ཅིག་འབད་བ་ཅིན་དད་པ་མོས་གུས་སྐྱེ་ཐབས་འདྲ་བ་ཅིན་འདི་ལུ་བསླུ་བ་མེད་ཟེར་མི་གི་ཏེ་ཊ་རསཊ། ཨ་ནི་བཟུམ་འདི་ལུ་ད་དད་པ་སླབ་མེན་ན་ཟེར་མནོ་ཡི། ཏེ་ཨ་ནི་འབདཝ་ད་ལུ་ད་ཏེ་བླ་མ་གུ་རུ་རིན་པོ་ཆེ་དབྱེར་མེད་ཟེར་ད་འདི་ཚུ་ང་བཅས་ནཱ་ལེ་ཤ་ཐོན་མས། ད་ང་བཅས་ར་གི་རྡོ་རྗེ་ཐེག་པ་གི་ཆོས་ཉམས་ལེན་འབད་མི་འབད་བ་ཅིན་ཏེ་དང་པ་ར་བླ་མ་ལ་སྐྱབས་སུ་མཆིའོ། དེ་ལས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཏེ་ཐེག་དམན་འདི་ཚུ་འབད་བ་ཅིན་མར་ཐའི་ལེནཌ་དང་སི་རི་ལང་ཀ་འདི་ཚུ་འབད་བ་ཅིན་ཏེ་བླ་མ་འདི་ཁོང་མེད་པ་ལགས། བླ་མ་འདི་གསུང་ནི་མེད། ཁོང་གིས་ཕྲང་ཕྲང་ར་བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི་ཟེར་ད་སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ། དགེ་འདུན་ལ་སྐྱབས་སུ་འགྲོ་ཟེར། ད་ཨ་ནི་འབདཝ་ད་ལུ་ཁྲེ་ཁྲེ་ར་ང་བཅས་ལུ་ཏེ་ང་བཅས་ཀྱི་རྡོ་རྗེ་ཐེག་པ་གི་འདི་ཆོས་འདི་བླ་མ་ཡི་ཟིམ་ཟེར། བླ་མ་གི་ཆོས་ལུགས་ཨིན་པས་ཟེར་རུང་ཨ་ཙི་རེ་སྐུལ་བ་ཞུ་མི་ཡང་ཡོདཔ་མས། དེ་འབདཝ་ད་ང་བཅས་ཀྱིས་བླ་མ་ལུ་དད་པ་སྐྱེ་དགོ་པའི་འདི་ཡང་དེ་སྦེ་མནོ་བསམ་བཏངམ་ད་ལུ་ཁོ་རྒྱུ་མཚན་ལེ་ཤ་ཅིག་འདུག་ཟེར་མནོཝ་མས་ལགས། ད་དང་པ་ར་བླ་མ་ཟེརཝ་ད་ལུ་བླ་མ་མཚན་ཉིད་ལྡན་མ་ལྡན་ཅིག་ང་བཅས་ཀྱིས་བལྟ་དགོ་པས་ལགས། སྤྱིར་བཏང་བླ་མ་ཡོད་ཚད་ཅིག་ལུ་ཏེ་ང་བཅས་ར་དད་པ་ཟེར་བ་ཅིན་ཏེ་ལཱ་ཁག་འོང་། ཏེ་བླ་མ་ཟེར་མི་འདི་མིང་ཅིག་ཨིན་པས། ད་སའུཐ་ཨ་ཕི་རི་ཀ་ལུ་ཨེ་ནི་སེམས་ཅན་ཅིག་གི་མིང་ཡང་བླ་མ་ཟེར་མི་ཅིག་འདུག། ཏེ་ནེ་པཱལ་ཡུལ་ཁར་འགྱོ་བ་ཅིན་ཏ་མང་ག་ར་བླ་མ་ཨིན་པས། ད་འདི་སླབ་མེན་པས་ལགས། ང་བཅས་བླ་མ་ཟེརཝ་ད་ལུ་ད་བླ་མ་ལེགས་ཤོམ་ཟེརཝ་ད་ལུ་དང་པ་ར་ཏེ་ལེགས་ཤོམ་འདི་མི་ལེགས་ཤོམ་དགོ་པས་ཟེར་མནོཝ་མས་ལགས། དང་པ་ར་བེསི་འདི་ར་མི་ལེགས་ཤོམ་ཅིག་ཡིད་ཆེས་ཚུགསཔ་ཅིག་བློ་གཏད་ཚུགསཔ་ཅིག། དེ་ལས་མི་ལེགས་ཤོམ་གྱི་ཡོན་ཏན་གྱི་ཐོག་ཁ་ལུ་དེ་ལས་བླ་མ་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ དེ་ཡོན་ཏན་འདི་ཚོ་ཚང་དགོས་རེད་བ། ངའི་བླམ་ཅིག་ཡོད། ཁམས་ལས་ང་གི་རྩ་བའི་བླམ་ཅིག་ཡོད། ཁམས་བླ་མ་ཅིག་ཁོས་གསུངས་མས། མི་དེ་ཚོ་འཕྲལ་འཕྲལ་ལབ་ནི་འདུག་ལོ། ངའི་བླམ་དེ་ལེགས་ཤོམ་ཡོད། དེ་བས་ད་གནམ་མེད་ས་མེད་རླུང་ཁམས་ཡོད་ཟེར་ལབ་པས། རླུང་ཁམས་ཡོད་ཤི་ནང་ལ་ཁོ་བླམ་ལེགས་ཤོམ་མེན་པས་ཟེར་གསུངས་མས། མ་པ་སྒོམ་ཁྲིད་དེ་མེད་ཟེར་ཞུ་མས། ཁྲོ་བ་ཡོད་ཀྱང་འཛིན་པ་མེད་ཟེར། ཨ་ཙི་རེ་ད་སྒོམ་ཁྲིད་དེ་བས་ལ་སེམས་ཁ་མ་བཅངས་མི་ཅིག་ང་བཅས་ར་མི་གི་སྤྱི་ཚོགས་ནང་གི་མི་གི་མི་ལེགས་ཤོམ་གྱི་ཡོན་ཏན་ཆ་ཚང་མི་འདི་དང་པ་ར་ང་བཅས་ཨིན་ཅི་མིན་ཅི་དགོ་པས་ཟེར་མནོ་མས། ཆོསཔ་ལེགས་ཤོམ་ཅིག་ཨིན་ཟེར་ཏེ་འབད་རུང་ར་ཆོསཔ་ལེགས་ཤོམ་ཨིན་པ་ཅིན་དང་པ་མི་ལེགས་ཤོམ་དགོ་པས་ན་ལགས། ཏེ་མི་ལེགས་ཤོམ་འདི་གི་ཐོག་ཁ་ལུ་དེ་ལས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཆུང་སུ་ཅིག་འབད་དེ་དེ་ལས་ཆོས་ཀྱི་ཡོན་ཏན་འདི་ཚུ་ཐོབ་དགོ་པས། ཏེ་མི་གཞི་ཁོ་ར་ར་ལེགས་ཤོམ་མེད་མི་ཅིག་ཁོ་མི་འདི་ལེགས་ཤོམ་མེད། དེ་འབདཝ་ད་ཆོསཔ་ལེགས་ཤོམ་ཨིན་ཟེར་འདི་མ་པ་ལས་འགྱོ་མི་བཏུབ་ནི་མས། ཏེ་ང་བཅས་ར་ད་ལཱ་སོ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 ་ནང་ལུ་དཔེར་ན་ཤིང་བཟོ་འབད་བ་ཅིན་ཤིང་བཟོ་གནམ་མེད་ས་མེད་མཁས་དྲགས། དེ་འབདཝ་ད་མི་ལེགས་ཤོམ་མེད་དེ་འབད་རུང་ར་ཁོ་ཤིང་བཟོ་མཁས་དྲགས་འདི་འབད་ཚུགས། ཤིང་བཟོ་མཁས་དྲགས་མི་ལེགས་ཤོམ་ཡོད་པ་ཅིན་དེ་ལེགས་ཤོམ་མས། ཤིང་བཟོ་མཁས་དྲགས་མི་ལེགས་ཤོམ་མེད་མི་ཡང་འོང་། དེ་བཟུམ་སྦེ་སྨན་པ་མཁས་པ་གནམ་མེད་ས་མེད་ཡོན་ཏན་མཁས་དྲགས་མི་ལེགས་ཤོམ་མེད་མི་ཡང་འོང་། ལེགས་ཤོམ་ཡང་འོང་། དེ་འབད་རུང་མི་ལེགས་ཤོམ་མེད་རུང་ར་ཁོ་ར་སྨན་གྱི་ལག་ལེན་འདི་མཁས་དྲགས་འདི་མ་པ་ལས་མཁས་དྲགས་ཨིན་པས། མཁས་དྲགས་ཨིན་པ་ཅིན་འདི་བཏུབ་པས་པ་ལགས། དེ་འབདཝ་ད་ལུ་བླམ་ལེགས་ཤོམ་དང་ཆོསཔ་ལེགས་ཤོམ་འདི་མི་ལེགས་ཤོམ་མེད་པ་ཅིན་ཁོ་བླམ་ལེགས་ཤོམ་དང་ཆོསཔ་ལེགས་ཤོམ་མ་པ་ལས་འོང་མི་ཚུགས། འདི་མེ་དང་ཆུ་བཟུམ་སྦེ་ཨ་ནི། ཨ་ནི་འབདཝ་ད་ལུ་བེས་འདི་གཙོ་བོ་འདི་ཏེ་མི་ལེགས་ཤོམ་ཅིག་ད་ང་བཅས་ར་སྐྱབས་རྗེ་རྣམ་པ་འདི་ཚུ་མནོ་བསམ་བཏང་པ་ཅིན་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚུ་ང་བཅས་མ་མཐོང་སྟེ་འབད་རུང་ར་ང་བཅས་ར་གིས་མཐོང་མི་གི་མི་གི་མི་གཅིག་གི་ཐོག་ལུ་ཆ་བཞག་སྟེ་འབད་རུང་གནམ་མེད་ས་མེད་མི་ཡིད་ཆེས་ཡིད་ཆེས་རུང་ཡིད་ཆེས་ཚུགསཔ་བློ་གཏད་རུང་བློ་གཏད་ཚུགསཔ་ཅིག་ཨ་ནི་གི་ཡོན་ཏན་འདུག་མེན་ན་ལགས། དང་པ་ར། ཨ་ནི་ཐོག་ཁ་ལུ་དེ་ལས་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚུ་ཏེ་དེ་ཁར་སྐྱེ་དགོ་པས་པ་ལགས། ཏེ་ཨ་ནི་འབདཝ་ད་བླ་མ་ཟེརཝ་ད་ལུ་ཏེ་བློ་གཏད་ཚུགསཔ་ཡིད་ཆེས་ཚུགསཔ་ཨ་ནི་བཟུམ་ཅིག་ལུ་གསུངམ་ཨིན་པས་ཟེར་མནོཝ་མས། ད་བླ་མ་དཔེར་ན་གུ་རུ་རིན་པོ་ཆེ་རྣམ་པ་གུ་རུ་རིན་པོ་ཆེ་ངོ་བོ་རང་གི་ངོ་བོ་ལ་རང་གི་རྩ་བའི་བླ་མ་རྣམ་པ་གུ་རུ་རིན་པོ་ཆེ་མེན། རྣམ་པ་རང་གི་རྩ་བའི་བླ་མ་ངོ་བོ་ད་འདི་གཉིས་ཆ་ར་འོང་ནི་འདུག་སྔོན་འགྲོ་ནང་ལུ་མ་འདྲཝ་མ་འདྲཝ། ག་ལས་གོ་རུང་ད་རང་གི་རྩ་བའི་བླ་མ་དང་གུ་རུ་རིན་པོ་ཆེ་དབྱེར་མེད་དུ་སྒོམ་དགོ་པའི་དོན་དག་འདི་ངའི་མནོ་བསམ་ཅིག་ལས་བཏངམ་ད་ལུ། ད་རྩ་བའི་བླ་མ་ཟེར་མི་འདི་ང་བཅས་ར་གིས་ཞལ་མཇལ་ནི་ཡོད། གསུང་ཐོས་ནི་ཡོད། ང་བཅས་མི་དང་མི་འབྲེལ་བ་འཐབ་ནི་ཅིག་འདུག་པ་ལགས། ཏེ་གུ་རུ་རིན་པོ་ཆེ་དང་སངས་རྒྱས་ཟེརཝ་ད་ལུ་ད་དཔེར་ན་སངས་རྒྱས་འབད་བ་ཅིན་ལོ་2600་གི་ཧེ་མ་ཅིག་བྱོན་བྱོནམ་ཟེརཝ་ད་ཐག་རིངམ་བཟུམ་ཅིག་ཏེ་གུ་རུ་རིན་པོ་ཆེ་ཟེར་བ་ཅིན་ཏེ་དུས་རབས་བདུན་པ་འབདཝ་ད་ཐག་རིངམ་བཟུམ་ཅིག་ད་བླ་མ་མཚན་ཉིད་དང་ལྡན་པའི་བླ་མ་ཅིག་ལུ། དེ་ལས་ཨ་ནི་ནང་གུ་རུ་རིན་པོ་ཆེ་ཡང་ཨ་ནི་ཨིན། སངས་རྒྱས་ཡང་ཨ་ནི་ཨིན་ཟེར་རང་གི་སེམས་ནང་ལུ་ཨ་ནི་བཟུམ་ཅིག་མནོ་བསམ་བཏང་ཚུགས་པ་ཅིན་གུ་རུ་རིན་པོ་ཆེ་དང་རང་གི་བར་ན་ལུ་ཐག་ཉེ་དྲགས་འགྱོ་འོང་པ་ལགས། དཔེ་ཆ་བཞག་པ་ཅིན་ད་ང་བཅས་ར་སྐྱབས་རྗེ་བདུད་འཇོམས་བཟུམ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་བཟུམ་ད་ང་བཅས་ར་མང་ཤོས་ཅིག་གནམ་མེད་ས་མེད་སྐལ་བ་བཟང་དྲགས་ཨིན་མས། བླམ་མང་ཤོས་ཚུ་མཇལ་ནུག་པ་ལགས། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་འདི་བཟུམ། ད་འདི་ཚུ་གུ་རུ་རིན་པོ་ཆེ་སྐུ་དངོས་ཨིན་ཟེར་མནོ་བ་ཅིན། ཏེ་འདི་དང་ང་བཅས་ཀྱི་འབྲེལ་བ་ཅིག་འབྲེལ་བ་དེ་ཐག་ཉེ་སུ་ཅིག་འགྱོ་འོང་མས་པ་ལགས། དཔེར་ན་རིན་པོ་ཆེ་ནཱ་བྱོན་ཡི་ལོ། རིན་པོ་ཆེ་ནཱ་བཞུགས་ཡི་ལོ། རིན་པོ་ཆེ་གིས་ཨ་ནི་གསུངས་ཡི་ལོ་ཟེར་ཏེ་རིན་པོ་ཆེ་གི་སྐུ་པར་མཇལ་ནི་ཡོད། རིན་པོ་ཆེ་གི་གསུང་འདི་ཚུ་གོ་ནི་ཡོད་འབདཝ་ད་ལུ། དེ་ལས་གུ་རུ་རིན་པོ་ཆེ་དང་ང་བཅས་ཀྱི་བར་ན་ཐག་ཉེ་སུ་ཅིག་འགྱོ་འོང་མས་པ་ལགས། ད་ཨ་ནི་ཁ་ཐུག་ལས་མནོ་བསམ་བཏངམ་ད་ལུ་ཏེ་བླ་མ་གུ་རུ་དབྱེར་མེད་ཟེར་བླ་མ་གཙོ་བོ་སྟོན་དགོ་ཟེར་གསུངས་མི་རྒྱུ་མཚན་གནམ་མེད་ས་མེད་འདུག་ཟེར་མནོཝ་མས། ཏེ་དེ་བཟུམ་སྦེ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གསུངས་ནི་ཡོད། ད་མ་པ་གཙོ་བོ་ང་བཅས་གསང་སྔགས་མོས་པ་ལམ་བྱེད་ཟེརཝ་ད་ལུ་དབང་ཞུཝ་ད་ལུ་ཏེ་དབང་ཞུ་མི་སློབ་མ་ཁོ་ར་གིས་ཏེ་དབང་ཞུ་ས་གི་བླ་མ་འདི་དགྲ་བཅོམ་པ་ཅིག་ཨིན་ཟེར་མནོ་བསམ་བཏང་ཚུགས་པ་ཅིན་དགྲ་བཅོམ་པ་ཅིག་ལས་དབང་ཐོབ་ཟེར། བླ་མ་འདི་བྱང་ཆུབ་སེམས་དཔའ་ཅིག་ཨིན་ཟེར་རང་གིས་བསྒོམ་པ་ཅིན་ཏེ་བྱང་ཆུབ་སེམས་དཔའ་ཅིག་ལས་དབང་ཐོབ་ཟེར། ཏེ་བླ་མ་འདི་སངས་རྒྱས་ཨིན་ཟེར་མནོ་བ་ཅིན་ཏེ་སངས་རྒྱས་ལས་དབང་ཐོབ་དོ་བཟུམ་ཅིག་ཨིན་ཟེར་གཙོ་བོ་རང་གི་མོས་པ་དང་འཁྲིལ་ཏེ་འགྱོ་འོང་ཟེར་དེ་སྦེ་གསུངས་ནི་ཡོད་པ། ཏེ་ཨ་ནི་འབདཝ་ད་ལུ་གཙོ་བོ་ང་བཅས་ར་གིས་ཏེ་རྩ་བའི་བླ་མ་འདི་གུ་རུ་རིན་པོ་ཆེ་དབྱེར་མེད་དུ་བསྒོམ་ཚུགས་པ་ཅིན་ཏེ་གུ་རུ་རིན་པོ་ཆེ་དང་ང་བཅས་ཀྱི་བར་ན་གནམ་མེད་ས་མེད་ཀྱི་ཐག་ཉེ་དྲགས་ཅིག་ཨ་ནི་བཟུམ་གྱི་ཏེ་ཐབས་ཅིག་ཐབས་ཤེས་ཁྱད་པར་ཅིག་ལུ་བརྟེན་ཞིནམ་ལས་ཏེ་བླ་མ་གུ་རུ་དབྱེར་མེད་དུ་བསྒོམ་ཟེར་ཨ་ནི་སྦེ་གསུངམ་མེན་ན་ཟེར་མནོ་ཡི། ཏེ་དེ་ལས་མདང་ཞག་ཞུ་ཡི། ད་གུ་རུ་རིན་པོ་ཆེ་གི་བསྙེན་པ་བཛྲ་གུ་རུ་བགྱང་ཞིནམ་ལས་ཏེ་ཤུལ་ལས་བླ་མའི་གནས་གསུམ་འབྲུ་གསུམ་ལས་འོད་ཟེར་དཀར་དམར་མཐིང་གསུམ་འཕྲོས། ད་སྔོན་འགྲོ་འདི་ཚུ་ནང་ཡང་ཐོན་ནི་འདུག། དེ་ལས་ང་བཅས་ར་ད་གུ་རུ་རིན་པོ་ཆེ་བསྟེན་མཁན་ནང་ཡང་འོང་ནི་ཡོད། ཏེ་མདང་ཞག་ཞུ་དོ་བཟུམ་སྦེ་ད་ང་བཅས་ར་དབང་ཞུ་ཟེརཝ་ད་ལུ་ཏེ་ཨ་བྷི་ཥིཉྩ་ཟེར། ཨ་བྷི་ཥིཉྩ་ཟེརཝ་ད་ལུ་གཏོར་བ་བླུགས་པ་ཟེར། གཏོར་བ་ཟེརཝ་ད་ལུ་ང་བཅས་ཀྱིས་མདང་ཞག་ཞུ་དོ་བཟུམ་སྦེ་ཉོན་མོངས་པའི་དྲི་མ་འདི་ཚུ་ཕར་གཏོར། ཏེ་བླུགས་པ་ཟེརཝ་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་འདི་ཚུ་རང་གི་རྒྱུད་ལུ་ཚུར་བླུགས་ཟེར། ད་ཉོན་མོངས་པའི་དྲི་མ་ཟེརཝ་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་གཙོ་བོ་ར་ད་ང་བཅས་ར་ལུས་ངག་ཡིད་གསུམ་གྱི་སྒོ་ལས་བསགས་པའི་གི་སྡིག་པ་སྒྲིབ་པ་འདི། ང་མདང་ཞག་ཞུ་ཡི། བུམ་དབང་ལུས་ཀྱི་སྒྲིབ་པ་དག། དེ་ལས་སྐུ་ཡི་བྱིན་རླབས་ཐོབ། གསང་དབང་ངག་གི་སྒྲིབ་པ་དག། གསུང་གི་བྱིན་རླབས་ཐོབ། དེ་ལས་ཤེར་དབང་འདི་ཐུགས་ཀྱི་ཡིད་ཀྱི་སྒྲིབ་པ་དག། ཐུགས་ཀྱི་བྱིན་རླབས་ཐོབ། དེ་ལས་དབང་བཞི་པ་ལས་དེ་ལས་སྐུ་གསུང་ཐུགས་ཀྱི་ བྱིན་རླབས་ཐོབ། ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་པས་ཟེར། ད་ཨ་ནི་དབང་ངོ་མ་དེ་ཨ་ནི་མེད་པ་ལ་བུམ་དབང་གསང་དབང་ཤེས་རབ་དབང་བཞི་དེ། ད་ཨ་ནི་དེ་དབང་འདི་ད་ང་བཅས་ར་ད་ལྟ་ཆོ་ག་ཕྱག་ལེན་དེ་ལས་དབང་རྫས་ལ་སོགས་པ་ལ་བརྟེན་ཏེ་ཁྱེད་དབང་ཐོབ་ཨིན་པས། ད་དབང་འདི་མ་ཉམས་པ་ང་བཅས་ར་ག་དེ་སྦེ་རྒྱུན་སྐྱོང་ནི་མས་ཟེར་བ་ཅིན། དེ་ལས་དབང་བཞི་ལེན་པ། འཕྲལ་འཕྲལ་རང་གུ་རུ་རིན་པོ་ཆེ་གསོལཝ་བཏབ། དེ་གུ་རུ་རིན་པོ་ཆེ་སྤྱི་བོར་ལས་འོད་ཟེར། སྤྱི་བོར་ཨོཾ་ལས་འོད་ཟེར་དཀར་པོ་འཕྲོས་རང་གི་སྤྱི་བོར་ཐིམ། བུམ་པའི་དབང་ཐོབ། མགྲིན་པ་ཨ་ལས་འོད་ཟེར་དམར་པོ་འཕྲོས་རང་གི་མགྲིན་པར་ཐིམ། དེ་ལས་གསང་བའི་དབང་ཐོབ། ཐུགས་ཀ་ཧཱུྃ་ལས་འོད་ཟེར་སྔོན་པོ་འཕྲོས་རང་གི་སྙིང་གར་ཐིམ། དེ་ལས་ཐུགས་ཀྱི་དབང་ཐོབ། རང་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག། དེ་ལས་དབང་བཞི་པ་དེ་དེ་ལས་སྤྱི་བོར་མགྲིན་པ་སྙིང་གར་གསུམ་ལས་ཆ་མཉམ་ལས་ར་དེ་ལས་འོད་ཟེར་དཀར་དམར་མཐིང་གསུམ་འཕྲོས། རང་གི་སྤྱི་བོར་མགྲིན་པ་སྙིང་གར་ཐིམ། དེ་ལས་རང་གི་མགོ་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དེ་ག་ར་དག་ཡར་སོ་ཟེར། ད་ཨ་ནི་སྦེ་ད་བཞི་ཡར་སོ་སྨོ་ལགས། སྤྱི་བོར་མགྲིན་པ་སྙིང་ག་དེ་ལས་གསུམ་ཆ་ར་ཆ་མཉམ་ལས། དེ་ཨ་ནི་དེ་དབང་བཞི་གི་བྱིན་རླབས་དེ་ལས་མ་ཉམས་པ་བརྟན་པར་འབད་ནི་ཨ་ནི་ཨིན་ཟེར་དེ་སྦེ་གསུངས། དེ་ལས་ཨ་ནི་ལེགས་ཤོམ་སྦེ་བསམ་ཚར་ཞིནམ་ལས། དེ་ལས་རང་གི་གདོང་ཁར་བཞུགས་མི་གུ་རུ་རིན་པོ་ཆེ་རང་གི་རྩ་བའི་བླ་མ་དང་དབྱེར་མེད་པ་དེ་དེ་བྱོན་ཞིནམ་ལས་དེ་རང་གི་སྙིང་ག་ལུ་ཐིམ་ཡར་སོ་ཟེར། སྙིང་ག་ལུ་ཨ་ནི་སྦེ་སྙིང་ག་ལུ་ཐིམ་ཡར་སོ། དེ་སྙིང་ག་ལུ་ཐིམ་ཚརཝ་ཅིག་དེ་ལས་ང་བཅས་ར་སེམས་འདི་ད་སྒོམ་རྐྱབ་དང་མ་རྐྱབ་ཟེར་མི་འདི་ཁྱད་པར་འདི་སྒོམ་མ་རྐྱབ་མི་འདི་སེམས་ཕྱི་ཁར་བལྟ་མི་འདི་ལུ་སྒོམ་མ་རྐྱབ་ཟེར། སྒོམ་རྐྱབ་ཟེར་མི་འདི་སེམས་ཁ་ནང་ན་མནོ་བསམ་བཏང་སྟེ་ངའི་སེམས་འདི་ག་དེ་སྦེ་འདུག་ག་ཟེར་ཁ་ནང་ན་མནོ་བསམ་བཏང་མི་འདི་སྒོམ་རྐྱབ་ཨིན་པས་པ་ལགས། སྒོམ་རྐྱབ་དང་མ་རྐྱབ་པའི་ཁྱད་པར་འདི། དེ་ཁ་ནང་ན་ལུ་བསྐོར་སྦེ་ད་གུ་རུ་རིན་པོ་ཆེ་རང་གི་སྙིང་གར་ཐིམ་ཡར་སོ་ཟེར་ཐིམ་ཚརཝ་ཅིག་དེ་ལས་རང་གི་ཁ་ནང་ན་སེམས་ནང་ལུ་བལྟ་ཞིནམ་ལས། ད་སེམས་ནང་ན་ལུ་མནོ་བསམ་ཅིག་ཐོན་ཏེ་ཡོད་པ་ཅིན་ཏེ་དེ་ལས་སེམས་འདི་གནམ་མེད་ས་མེད་ཨ་ནི་འཁྲུགས་ཏེ་ཡོདཔ་ཨིན་པས། དེ་ལས་མནོ་བསམ་ག་ནི་ཡང་མེད་པར་ཏེ་ལྷོད་ཏོང་ཏོ་ལྷོད་ཆ་ཅིག་ཡོད་པ་ཅིན་ཏེ་སེམས་གནས་པ་ཨིན་པས། དེ་ལས་སེམས་འདི་མནོ་བསམ་ལེ་ཤ་བཏངམ་མས་ག་སེམས་འདི་ལྷོད་ཏོང་ཏོ་སྦེ་སྡོད་ནུག་ག་ཧ་གོ་མི་འདི་ཏེ་རིག་པ་ཟེར་གསུངམ་ཨིན་པས། ཏེ་ཨ་ནི་འབདཝ་ད་ལུ་ཏེ་ཁ་ནང་དུ་བསྐོར་ཞིནམ་ལས་ཏེ་འདི་ཡང་གནམ་མེད་ས་མེད་རྩ་འགེངས་ཏེ་ད་མནོ་བསམ་བཏང་ནི་མི་འོང་མནོ་བསམ་མེདཔ་སྦེ་སྡོད་དགོ་ཟེར་རྩ་འགེངས་ཏེ་རྣམ་རྟོག་ཕར་བཀག་སྟེ་མེན་པར་འབད་ཞིནམ་ལས་རང་བབས་སུ་བཞག་ཟེར་གསུངས་མས་པ་ལགས། ད་ལྟོ་ང་བཅས་དབང་ནང་ལེ་ཤ་ཐོན་མས། རང་བབས་སུ་བཞག་ཟེརཝ་ད་ཁ་ནང་ན་བསྐོར་ཞིནམ་ལས་ཕར་ལྷོད་ཏོང་ཏོ་སྦེ་ཏེ་ཁྲིད་འདི་ཚུ་ནང་ལུ་དཔེ་ལེ་ཤ་ཅིག་ར་ང་བཅས་ག་ཅི་སླབ་ཨིན་ན་ད་ལྗགས་རྔ་ཞིནམ་ལས་ལྗགས་རྔ་ཞིནམ་ལས་ཏེ་ད་ནི་ད་ང་འདི་མིང་འདི་ཚུ་ག་ར་ལེགས་ཤོམ་སྦེ་ཞུ་མི་ཤེས་པས། ཨ་ནི་རྩ་འདི་བསྡམས་ཏེ་འབབ་མས་པ་ལགས། ཐགཔ་གིས་བསྡམས་ཞིནམ་ལས། དེ་ལས་ཐགཔ་འདི་ཨ་ནི་ཤུབས་ཅིག་རྩ་འདི་མར་ལྷོད་བཏང་སྟེ་མར་ལྷོད་ཏོང་ཏོ་འགྱོཝ་མས་མེན་ན། དཔེ་ཨ་ནི་བཟུམ་སྦེ་ང་བཅས་ར་ལུས་ངག་ཡིད་གསུམ་མར་ཨ་ཙི་ལྷོད་ཆ་དང་བཅསཔ་སྦེ་ལྷོད་ཏོང་ཏོ་སྦེ་མར་སྡོདཔ་ད་ཞིནམ་ལས་སྡོད་ཞིནམ་ལས་ཏེ་སེམས་འདི་ཕྱི་ཁར་མ་ཡེངས་པར་ཏེ་ཁ་ནང་དུ་བསྐོར་ཞིནམ་ནང་ན་བསྐོར་ཞིནམ་ནང་ན་མནོ་བསམ་བཏང་ཞིནམ་ལས། ཏེ་འདི་ག་ལས་ཏེ་འདས་པའི་རྣམ་རྟོག་ཟེརཝ་ད་ལུ་ཁ་ཙ་ཁ་ཉིནམ་ག་ཅི་འབད་ཡི་ཟེར་བའི་གི་མནོ་བསམ་མེད། མ་འོངས་པའི་རྣམ་རྟོག་ཟེརཝ་ད་ནངས་པ་གནངས་ཚེ་ལྟག་མ་ཨ་ནི་འབད་ནི་ཟེར་མནོ་བསམ་མེད། ད་ལྟ་གི་སེམས་འདི་ཁ་ལུ་ཏེ་ཨ་ནི་སྦེ་སེམས་མནོ་བསམ་བཏངམ་ད་འདས་མ་འོངས་ད་ལྟ་དུས་གསུམ་གྱི་རྟོག་པས་མ་བསླད་པའི་གི་ཏེ་སེམས་ལྷོད་ཆ་སྡོད་མི་འདི་འདི་ཁ་ལུ་གནས་ཚུགས་པ་ཅིན་ད་འདི་ཏེ་ནང་གི་བླ་མ་འདི་ཨིན་ཟེར། དོན་དམ་ནང་གི་བླ་མ་ཟེར། ད་མཐར་ཐུག་ང་བཅས་ངོ་འཕྲོད་དགོཔ་འདི་ག་ཅི་སྨོ་ཟེར་བ་ཅིན་དོན་དམ་ནང་གི་བླ་མ་འདི་ར་ཨིན་པས་པ་ལགས། ཏེ་དོན་དམ་ནང་གི་བླ་མ་འདི་ངོ་འཕྲོད་ནི་གི་དོན་ལས་ཏེ་ད་ལྟོ་ཀུན་རྫོབ་ཕྱི་ཡི་བླ་མ་འདི་ང་བཅས་ར་རྩ་བའི་བླ་མ་ཨིན་རུང་འདྲ་ཡི། གུ་རུ་རིན་པོ་ཆེ་ཨིན་རུང་འདྲ་ཡི། སྟོན་པ་ཨིན་རུང་འདྲ་ཡི། ཏེ་འདི་ཚུ་ལུ་གསོལཝ་བཏབ་སྨོན་ལམ་བཏབ་སྒོམ་རྐྱབ་དགོ་མི་དོན་དག་ངོ་མ་འདི་ཏེ་དོན་དམ་ནང་གི་བླ་མ་འདི་ངོ་འཕྲོད་ནི་གི་དོན་ཨིན་ཟེར། ད་དོན་དམ་ནང་གི་བླ་མ་ཟེར་མི་འདི་ཏེ་རང་གི་སེམས་ངོ་བོ་འདི་བཅང་ནི་འདི། ཏེ་ཨ་ནི་སྒང་ལུ་ལྷོད་ཆ་དང་བཅསཔ་སྦེ་ཨ་ཙི་ཅིག་སྡོད་ཚུགས་པ་ཅིན་ད་འདི་རང་གི་རྩ་བའི་བླ་མའི་གི་ཐུགས་ཟེར་རུང་ཏེ་གུ་རུ་རིན་པོ་ཆེ་གི་ཐུགས་ཟེར་རུང་ཆུ་ལ་ཆུ་བཞག་པ་ལྟ་བུ་ཟེར། ཆུ་གཅིག་གི་ནང་ན་ཆུ་གཅིག་བླུགས་དཔ་འདྲཝ་ཅིག་འབད་བ་ཅིན་ཨ་ནི་ད་ལྟོ་ང་ཤུལ་མ་བླུགས་མི་གི་ཆུ་འདི་ཨིན་ཧེ་མ་གི་ཆུ་འདི་ཨིན་ཟེར་དབྱེ་བ་ཕྱེ་མི་ཚུགས་པ་ལགས། དཔེ་ཨ་ནི་བཟུམ་སྦེ་ཏེ་བླ་མའི་གི་ཐུགས་དང་གུ་རུ་རིན་པོ་ཆེ་གི་ཐུགས་འདི་རང་གི་སེམས་ནང་ལུ་ཏེ་གཅིག་ཁར་ལུ་སླ་བསྲེ་སྟེ་འགྱོཝ་ད་ལུ་དེ་ལས་བླ་མའི་གི་ཐུགས་ཟེར་རུང་ཨ་ནི་ཨིན། གུ་རུ་རིན་པོ་ཆེ་ཐུགས་ཟེར་རུང་ཨ་ནི་ཨིན་ཟེར་ཨ་ནི་ཁར་ལུ་ཏེ་ཨ་ཙི་ཅིག་སྡོད་ཚུགས་པ་ཅིན་ཏེ་འདི་དང་པ་ཨ་ཙི་ལཱ་ཁག་ཅིག་འོང་། ཏེ་དེ་ལས་གོམས་ཅི་གོམས་ཅི་ཨ་ཙི་རེ་ཕར་ཡུན་རིང་སུ་རིང་སུ་ཏེ་ཚུགས་ནི་དང་ཏེ་ཡུན་རིང་སུ་མ་ཚདཔ་གསལ་ཆ་དེ་ཨ་ཙི་མང་སུ་མང་སུ་ཅིག་འོང་དོ་བཟུམ་ཅིག་ཏེ་དེ་སྦེ་གསུངས་ས་གོ་ཡི། ཏེ་ལོག་ལོག་ཅིག་ར་ང་བཅས་ནི་འབད་ཚུགས་པ་ཅིན་ཏེ་འདི་ཁ་ལུ་ག་དེམ་ཅིག་གནས་ཚུགས་ཚུགས། རང་གིས་གནས་པ་ཅིན་ཏེ་ཉམས་ལེན་མཐར་ཐུག་པ་གཙོ་བོ་དེ་ར་སེམས་ཀྱི་ངོ་བོ་རང་བབས་སུ་བཞག་ཟེར། བཅོས་མ་མ་ཡིན་ཟེར། བཅོས་ཁ་མ་རྐྱབ་ཟེར། ལྷོད་ཆ་དང་བཅས་པའི་བཞག་ཟེར། ད་ངོ་སྤྲོད་འབད་ཟེར་མ་གསུངམ་མ་གཏོགས་ཅིག་ཏེ་ཚིག་འདི་ང་བཅས་ཨ་རྟག་ར་ལྷབ་ལྷབ་ས་ར་ཡོད། དཔེར་ན་གསོལ་འདེབས་འདི་ཚུ་བཏང་སྟེ་འབད་རུང་ར་འདི་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་སྣང་ཡང་བདག་འཛིན་མེད་པའི་ངང་ལ་བཞག་གསུངས་མི་འདི་ཚུ་ད་འདི་ངོ་སྤྲོད་འདི་བ་ལྷབ་ཅིག་ཏེ། བླམ་ག་མ་ཟེར་ག་མཇལ་རུང་ར་འདི་བ་ལྷབ་ཅིག་ངོ་སྤྲོད་མེད་དེ་ལགས། ད་འདི་ང་བཅས་ར་ཕར་གཙོ་བོ་ར་འདི་དོན་དག་འདི་ཕར་མནོ་བསམ་བཏང་དགོཔ་ཨིན་མས། དེ་འདི་བཟུམ་སྦེ་འདི་ལྟར་ཡིད་ཀྱི་ཡུལ་དུ་གྱུར་པ། འདི་ལྟར་རྣ་བའི་ཡུལ་དུ་གྲགས་པ། འདི་ལྟར་ཡིད་ཀྱི་ཡུལ་དུ་བྱ་བ་དེ་ག་ར་ཨ་ནཱ་ལུ་ཏེ། གཟུགས་སྒྲ་དྲི་རོ་ག་ཅི་ཏེ་ཡོད་རུང་འདི་གི་ཏེ་རྗེས་སུ་མ་འབྲང་བར་ལོག་སྟེ་ར་ཏེ་རང་བབས་སུ་བཅོས་མ་མ་ཡིན་པའི་ངང་ལུ་བཞག་ཟེར། ད་དོན་དག་དེ་ཨ་ནི་འོང་ནི་མས། ཏེ་ཨ་ནི་ལུ་ཁྲེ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 ་ར་ང་བཅས་ར་ནང་ཏེ་དེ་ལས་ཐུན་བཏངམ་ད་ཙམ་ཅིག་མིན་འདུག་པ། དེ་ལ་མཉམ་བཞག་དང་རྗེས་ཐོབ་ཟེར། མཉམ་བཞག་ཟེརཝ་ད་ང་བཅས་ར་ཐུན་བཏང་སྒོམ་རྐྱབ་ད་ཨིན་པས། ཏེ་རྗེས་ཐོབ་ཟེརཝ་ད་ལུ་ཏེ་ལམ་འགྱོ་བའི་ཞོར་ཁར་ཨིན་རུང་འདྲ། དེ་ལས་ད་ག་ཅི་ཏེ་སྒུག་སྡོད་པའི་སྐབས་ལུ་ང་བཅས་མི་ཚེ་ནང་ལུ་སྒུག་སྡོད་པའི་དུས་ཚོད་ལེ་ཤ་ཡོད་ལགས། ཁྲེ་ཁྲེ་ཆབ་གསང་ཕར་ཀིའུ་ནང་སྒུག་སྡོད་དགོཔ་ཐོན་འོང་། ཁྲེ་ཁྲེ་གནམ་གྲུ་ཐང་ལུ་སྒུག་སྡོད་དགོཔ་ཐོན་འོང་། ཁྲེ་ཁྲེ་ཊེག་སི་སི་ཊེན་ནང་སྒུག་སྡོད་དགོཔ་ཐོན་འོང་། ཁྲེ་ཁྲེ་བཱས་སི་ཊེན་ནང་སྒུག་སྡོད་དགོཔ་ཐོན་འོང་། སྒུག་སྡོད་དགོ་པའི་ལཱ་ལེ་ཤ་ཡོད་ང་བཅས་མི་ཚེ་ནང་ལུ། སྒུག་མི་ག་ར་གྱངས་ཁ་རྐྱབ་པ་ཅིན་ཡུདཔ་ཅིག་ང་བཅས་ཀྱི་མི་ཚེ་ཀོ་ཊར་གཅིག་དེ་སྒུག་སྡོད་སྡོདཔ་ར་རྫོགས་རྫོགསཔ་འོང་། ཟ་ཁང་ནང་ལྟོ་ཨོ་ཌར་རྐྱབ་ལྷོད་ནི་མེད་པར་སྒུག་སྡོད་དགོ། ཨ་ནི་དུས་ཚོད་དེ་ག་ར་འཕྲོ་བརླག་མ་བཏང་པར་ཨ་ནི་སྐབས་ལུ་ཏེ་ཨིན་ཅི་མིན་ཅི་ཡར་ལགཔ་མཉམ་བཞག་སྦེ་གཟུགས་བསྒྲིང་སྡོད་མི་དགོ་པ་ལགས། གཟུགས་སྡོད་ཐངས་དེ་ག་དེ་སྦེ་འབད་རུང་ར་སེམས་དེ་ཁ་ནང་ན་བསྐོར་ཞིནམ་ལས་སེམས་ཀྱི་ངོ་བོ་དེ་བལྟ་ཚུགས་པ་ཅིན་ཏེ་མཉམ་བཞག་དང་རྗེས་ཐོབ་དབྱེ་བ་མེད་པ་ཟེར་དེ་འབད་ཚུགས་པ་ཅིན་ང་བཅས་ཆོས་པ་རབ་ཨིན་ཟེར་གསུངམ་ཨིན་པས། ཏེ་ཨ་ནི་བཟུམ་ཅིག་ཏེ་ག་ར་གིས་ཐུགས་ལུ་བཞག་གནང་པ་ཅིན་ཏེ་ད་རེས་དབང་ལུང་ཞུ་མི་འདི་ཚུ་ཨ་ཙི་ཅིག་ཁྱེད་ར་ལུ་ཕན་ཐོགས་ཅིག། ཏེ་དེ་ལས་ཤུལ་ལས་ད་དབང་ཟླཝ་བཞི་ཞུ་ཡི། ཚ་གྲིམ་ན་ཡི་སྨན་ལེ་ཤ་ཟ་ཡི་ཟེར་ལོག་འགྱོ་ཡི་ཟེར་མེན་པར་འབད་ཞིནམ་ལས་ཏེ་ཟླཝ་བཞི་དེ་ཅིག་ནཱ་སྡོདཔ་ད་ལུ་ཨ་ཙི་ཅིག་ངེའི་སེམས་ལུ་འགྱུར་བ་ཐེབས་ཅི་ཟེར། མི་དེ་ཨ་ཙི་ཅིག་འགྱུར་བ་ཅིག་འགྱོ་ཚུགས་པ་ཅིན་ཏེ་ད་རེས་ནཱ་ང་བཅས་བླམ་དཔོན་ཆ་ཁྱབ་ག་ར་དཀའཝ་སྤྱད་སྤྱད་པའི་གྲུབ་འབྲས་དེ་ཐད་རི་བ་རི་ཐོན་འོང་ཟེར་ཞུ་ནི། བཀའ་དྲིན་ཆེ་ལགས།